ལྷན་རྒྱས་སྐུ་ཁམས་བཟང་། ང་ནི་དགེ་དབྱངས་མཚོ་ཡིན། དེ་རིང་གི་ལེ་ཚན་འདི་ནང་ལ་ཡ་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་ཚན་ད་ལྟ་ས་ཁམས་རིག་པ་ནི་ང་ཚོའི་ཕ་ཡུལ་བོད་དེ་འདུག་སེ་མར་འཆད་ཁྲིད་ཞུ་གི་ཡིན། ད་ཕ་ཡུལ་ལབ་དུས་ཨ་ནི་ཕ་མེས་རྣམས་ཀྱི་སྡོད་སའམ་རང་སོ་སོའི་སྐྱེས་སའི་ཡུལ་དེ་ལ་ཕ་ཡུལ་ཟེར་གོ་གི་རེད་བ། སོང་ཙང་བོད་དེ་ཨ་ནི་ང་ཚོ་བོད་མདོ་དབུས་ཁམས་གསུམ་གནས་སའི་གི་ཨ་ནི་རྒྱལ་ཁབ་དེ་གི་མིང་ལ་ཨ་ནི་བོད་ཟེར་འདུག་སེ་གོ་འགྲོ་གི་རེད། སློབ་ཚན་གྱི་དགོས་དམིགས། སློབ་ཚན་གྱི་དགོས་དམིགས་ལབ་དུས་ད་སློབ་ཚན་ཅིག་སྦྱང་གི་རེད་བ། ད་སློབ་ཚན་དེ་སྦྱང་བའི་སྐབས་སུ་ལ་ཨ་ནི་ཁྱེད་རང་དེ་སྦྱང་དགོས་ཡ་དམིགས་ཡུལ་ག་རེ་ཡིན་པས། སློབ་ཚན་དེ་ནས་ཁྱེད་རང་ག་རེ་ཤེས་པ་བྱེད་ཀྱི་ཡིན་ལབ་ཅིག་རེད་བ། དེ་སློབ་ཚན་གྱི་དགོས་དམིགས་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོའི་ཕ་ཡུལ་བོད་ཀྱི་ཨ་ནི་སློབ་ཚན་དེ་སྦྱངས་ནས་དང་པོ་དེ་ང་ཚོས་ག་རེ་ཤེས་པ་བྱེད་ཀྱི་ཡིན་ལབ་ན། བོད་ཁམས་ཆགས་ཡུལ་དང་བོད་ཀྱི་གནམ་གཤིས་ངོ་འཕྲོད་ཐབས་བྱེད་ཀྱི་ཡིན་ད་རེད་བ། གཉིས་པ་དེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ངོས་འཛིན་ཐུབ་ཐབས་བྱས། ཨ་ནི་མཐའ་མ་དེ་བོད་ཀྱི་སྲིད་དབང་དང་འཛིན་སྐྱོང་གི་མངའ་ཁོངས་སྐོར་ལ་ང་ཚོས་ཏོག་ཙམ་ཅིག་ཤེས་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། འོ་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་འདི་ལ་ཡ་ཨ་ནི་མིང་གཞན་ག་རེ་བཏགས་ཡོད་ལབ་ན་འཛམ་གླིང་གི་ཡང་རྩེ་རེད་བ། འཛམ་གླིང་གི་ཡང་རྩེ་ལབ་དེ་བཏགས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། བོད་རྒྱལ་ཁབ་འདི་འཛམ་གླིང་ནང་གི་ས་བབ་མཐོ་ཤོས་སུ་ཆགས་ཡོད་པས་ཡིན་རེད་བ། ད་ང་ཚོ་བོད་རྒྱལ་ཁབ་འདི་ཆགས་ཡུལ་གྱི་ཆ་ནས་ཨ་ནི་ས་བབ་འདི་མཐོ་ཤོས་སུ་ཆགས་ཡོད་པ། དེ་ཡང་གཅིག་བལྟས་པས་ན་བོད་ཀྱི་ཆ་སྙོམས་ཀྱི་ས་བབ་མཐོ་ཚད་ནི་རྒྱ་མཚོའི་ངོས་ནས་མི་ཊར་4900་ཡིན་རེད་བ། ད་འདི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཆ་སྙོམས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། བོད་ལ་མཚོན་པས་ན་འདི་ང་ཚོ་ཆ་སྙོམས་ས་ཆ་ཡིན་པ་དེ་ཨ་ནི་རྒྱལ་ཁབ་ཁ་ཤས་ཀྱི་ས་བབ་དང་རི་རྒྱུད་མཐོ་ཤོས་ཀྱང་ཨ་ནི་ང་ཚོ་བོད་ཀྱི་ཆ་སྙོམས་ཀྱི་ས་བབ་ཀྱི་མཐོ་ཚད་ལ་བསྡུར་བ་ཡིན་ན་ཨ་ནི་ཁོང་ཚོ་དེ་དམའ་ཡོད་རེད། སོང་ཙང་ཨ་ནི་ང་ཚོའི་གི་བོད་ཁ་བ་གངས་ཅན་ལྗོངས་ལ་མིང་གཞན་ག་རེ་བཏགས་ཡོད་རེད། འཛམ་གླིང་གི་ཡང་རྩེ་རེད་བ། བོད་ཀྱི་རྒྱལ་ས་ལྷ་ས། རྣམ་པ་ཚོ་པར་འདི་གཅིག་གཟིགས་གནང་དང་། འདི་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་རྒྱལ་ས། རྒྱལ་ས་ཨ་ནི་ལྷ་ས་རེད་ད་རེད་བ། ད་རྒྱལ་ས་ལབ་ན་ག་འདྲས་ཞིག་ལ་ཟེར་དགོས་རེད་ཟེར་ལབ་ན། རྒྱལ་ཁབ་ཅིག་གི་ཨ་ནི་སྲིད་དབང་ལས་ཁུངས་མཐོ་ཤོས་ཡོད་ས་དང་ཆབ་སྲིད་ཀྱི་ལྟེ་གནས་ཆགས་ས་དེ་ལ་ཨ་ནི་རྒྱལ་ས་གོ་འགྲོ་གི་རེད་བ། སོང་ཙང་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་རྒྱལ་ས་དེ་ག་རེ་རེད། ལྷ་ས་རེད་བ། ད་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་འདི་ཕར་འཛམ་གླིང་གཞན་དང་འགྲན་པ་ཡིན་ན་ཨ་ནི་འདི་གྲོང་ཁྱེར་ག་འདྲས་ཆགས་འདུག་ལབ་ན། ཨ་ནི་འཛམ་གླིང་ནང་གི་ས་བབ་མཐོ་ཤོས་སུ་ཆགས་པའི་གི་གྲོང་ཁྱེར་ཞིག་ཡིན་ལབ་དུས་གྲོང་ཁྱེར་ཞིག་ཆགས་བསྡད་ཡོད་རེད་བ། ད་ང་ཚོ་བོད་ལ་ཡ་ཨ་ནི་ལྷ་ས་མ་ཡིན་པ་གྲོང་ཁྱེར་ཡོད་རེད་པས་ཟེར་ན་ད་དུང་ཡང་གྲོང་ཁྱེར་མང་པོ་ཞེ་དྲག་ཡོད་རེད། དཔེར་ན། ཆབ་མདོ་རེད་བ། སྐྱེ་རྒུ་མདོ། དར་རྩེ་མདོ། ཟི་ལིང་། ཨ་ནི་གཞིས་ཀ་རྩེ་ལ་སོགས་པ་གི་ང་ཚོ་བོད་ལ་ཡ་གྲོང་ཁྱེར་མང་དག་ཞིག་ཡོད་རེད་ཞུ་ཡ་ཡིན། བོད་ཁམས་ཆགས་ཡུལ་ཟེར་བ། ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཡུལ་འདི་ཨ་ནི་ཆགས་སྟངས་ག་འདྲས་ཆགས་ཡོད་མེད་དེའི་སྐོར་ལ་རེད་བ། སོང་ཙང་དེ་གི་རྒྱབ་ལྗོངས་རོབ་ཅིག་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་ཀྱི་ཡུལ་འདི་ད་གནའ་སྔ་མོ་རྒྱ་མཚོ་ཆེན་པོ་ཞིག་ཡིན་པ་འདུག་སེ་འདོད་ཀྱི་ཡོད་རེད། ཕྱིས་སུ་ད་རྒྱ་མཚོ་རྣམས་བྲི་ནས། བྲི་ལབ་དུས་ཙམ་པ་རིམ་བཞིན་ད་རྒྱ་མཚོ་དེ་ཚོ་ཉུང་རུ་འགྲོ་བ་རེད་བ། ཇེ་ཉུང་དུ་སོང་ནས། ཨ་ནི་ང་ཚོའི་གི་མདོ་དབུས། ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་མདོ་དབུས་དེ་ཨ་ནི་མཐོ་སྒང་གི་ཡུལ་ལྗོངས་སུ་གྱུར་པ་རེད་བ། ད་ཚན་རིག་པ་ཚོ་གིས་ཨ་ནི་འདི་ཐོག་ལ་ཞིབ་འཇུག་བྱེད་པ་སྐབས་སུ་ལ་ཁོ་རང་ཚོ་གིས་ག་རེ་འདོད་ཀྱི་འདུག་ལབ་ན། ཨ་ནི་ལོ་ངོ་དུང་ཕྱུར་2་ཀྱི་ཡར་སྔོན་ལ་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་ཆུ་གི་གཏེར་ཆེན་པོ་ཞིག་ཡིན་པ་ཁོ་རང་ཚོ་གིས་འདོད་ཀྱི་འདུག་བ། རེད་བ། ད་ད་ལྟ་དེ་ས་བཀྲའི་ངོས་ལ་གཟིགས་དུས། སའི་གོ་ལའི་དཔེ་དབྱིབས་ངོས་ལ་གཟིགས་དང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་དེ་ཡོད་རེད། སོང་ཙང་འདི་ཁོ་རང་ཚོ་གིས་ག་རེ་འདོད་ཀྱི་ཡོད་ལབ་ན་རྒྱ་མཚོ་གི་ཆུ་གི་ད་གཏེར་ལྟ་བུ་རེད་བ། ཆུ་གི་གཏེར་ལྟ་བུ་དེ་ཨ་ནི་ལོ་ས་ཡ་50་ཙམ་གྱི་གོང་དུ་ཨ་ནི་དེའི་ས་བབ་དེ་རིམ་པས་མཐོ་རུ་འགྲོ། ཨ་ནི་སྐམ་ས་ཆེན་པོ་ཞིག་ཆགས། རེད་བ། ད་སྐམ་ས་ཆེན་པོ་དེའི་སྟེང་དུ་ཨ་ནི་དུས་ཡུན་རིང་པོ་ཞིག་གི་རྗེས་ལ་ཨ་ནི་ནགས་ཚལ་ཆགས་ཡ་དང་། ནགས་ཚལ་ཆགས་པའི་རྗེས་སུ་ཨ་ནི་རིམ་བཞིན་སྲོག་ཆགས་ཆགས་བྱས་ཨ་ནི་ཕྱིས་སུ་ང་ཚོ་བོད་ཀྱི་དཔལ་ཡོན་དེ་འདུག་སེ་དར་བ་རེད་ལབ་ནས་འདུག་སེ་བཤད་སྲོལ་ཡོད་རེད། ང་རང་ཚོ་དེ་ཡང་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འདུག་སེ་ད་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སའི་གོ་ལའི་གི་དཔེ་དབྱིབས་ཐོག་ལ་རེད་བ། ད་ཕར་ཅིག་བལྟས་པ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་འདི་ཨ་ནི་ག་པར་ཆགས་ཡོད་མེད་ག་འདྲས་ཟིན་མེད་ར་འཕྲེད་ཐིག་དང་གཞུང་ཐིག་གི་ཐོག་ནས་དེ་མར་ཅིག་ཞུས་པ་ཡིན་ན། ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་ཨེ་ཤི་ཡ་གི་གླིང་ཆེན་ཁུལ་ལ་ཆགས་ཡོད་རེད་བ། ཨེ་ཤི་ཡ་གི་གླིང་ཆེན་ནི་ག་པར་ཆགས་ཡོད་ལབ་ན་གོ་ལའི་ཕྱེད་ཤར་མ་ཁུལ་ལ་ རེད་བ། ང་ཚོའི་ཕྱོགས་བཞི་ནང་ལ་འདི་དེ་ཤར་བྱས་འདི་དེ་ནུབ་ཡིན་པ། སོང་ཙང་བོད་དེ་ཨ་ནི་ཕྱེད་ཤར་མ་གི་ཁུལ་ལ་ཆགས་ཡོད་པ་རེད་བ། ད་ག་ནང་བཞིན་གྱི་དེ་ཨ་ནི་འཕྲེད་ཐིག་རེད་བ། འཕྲེད་ཐིག་ལབ་དུས་ཙམ་པ་ཨ་ནི་ཐིག་ད་ལྟ་སྒོར་སྒོར་ཡོད་པ་ཞིག་འདུག་བ། དེ་ལ་འཕྲེད་ཐིག་ལབ་ཀྱི་རེད། ང་ཚོ་དེ་ཚོ་སའི་གོ་ལའི་དཔེ་དབྱིབས་ཀྱི་ཐོག་ལ་ཡ་བསམ་ཚུལ་གྱི་ཐིག་ཡོད་རེད་བ། འཕྲེད་ཐིག་དང་གཞུང་ཐིག་ལབ་ནས། སོང་ཙང་འཕྲེད་ཐིག་གི་ཚད་གཞི་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་ཌིག་རི་26་བྱང་སྣེ་ནས་བྱས་ནས་ཌིག་རི་40་གི་བྱང་སྣེ་བར་དུ་ཆགས་ཡོད་པ་བྱས་རེད་བ། ད་ག་ནང་བཞིན་གྱི་གཞུང་ཐིག་གཞུང་ཐིག་ལབ་དུས་ཕྱེད་སྒོར་ཐིག་ཅིག་འདུག་བ། དེ་ནས་མར་འགྲོ་ཡ་ཞིག་འདུག་དེ་ལ་གཞུང་ཐིག་དེ་ང་ཚོ་བསམ་ཚུལ་གྱི་ཐིག་དེ་གཅིག་དེ་ང་ཚོ་གཞུང་ཐིག་ཆགས་འདུག་བ། དེ་ནང་དེའི་ཐོག་ནས་ནི་ག་བ་ཆགས་ཡོད་ལབ་ན། ཚད་གཞི་དེ་ཌིག་རི་དེ་78་ཀྱི་ཤར་མ་ནས་བྱས་ནས་ཨ་ནི་ཌིག་རི་105་གི་ཤར་མ་ཁུལ་ལ་འདུག་སེ་ཆགས་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ང་ཚོའི་བོད་དེ་ས་ཁོངས་ཀྱི་ཆགས་ཡུལ་ཆ་ནས་ཨ་ནི་ག་བ་གླིང་ཆེན་ཨེ་ཤེ་ཡ་གི་དབུས་སུ། དབུས་ལ་ད་ལྟ་ཨེ་ཤེ་ཡ་གི་དཀྱིལ་མ་ལ་བོད་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་གི་ཕ་ཡུལ་བོད་དེ་རེད་བ། ཨ་ནི་འདུག་སེ་ས་བཀྲའི་ངོས་ལ་བལྟས་པས་ན་ང་ཚོ་ཕ་ཡུལ་བོད་དེ་ཨ་ནི་མདོ་དབུས་ཁམས་གསུམ་བོད་ཆོལ་ཁ་གསུམ་གྱི་རེད་བ། རྣམས་འདུག་སེ་བྱས་བོད་ཆོལ་ཁ་གསུམ་ལ་ནི་དབྱེ་ནས་ཆགས་ཡོད་རེད་བ། སོང་ཙང་ང་ཚོ་བོད་ཆོལ་ཁ་གསུམ་དེ་འདུག་ཆགས་ས་གི་ས་ཆ་དེ་ལ་ཡ་ཨ་ནི་ཚད་གཞི་བྱས་པ་ན་ས་ཁྱོན་དེ་ཀི་ལོ་མི་ཊར་ག་ཚོད་ཡོད་ལབ་ན་གྲུ་བཞི་མ་ས་ཡ་2.5་ཡོད་པ་རེད་བ། ད་ག་ནང་བཞིན་གྱི་དེ་ད་ང་ཚོ་རྒྱལ་ཁབ་གཞན་པ་མཉམ་པོ་འགྲན་བསྡུར་བྱས་པ་ན་དཔེར་ན་ཧྥ་རན་སི་གི་ས་ཆ་དེ་དང་ང་ཚོ་གི་བོད་ཀྱི་ས་ཆ་བསྡུར་བ་ན་ལྡབ་བཞི་གི་ང་རང་ཚོ་བོད་ཀྱི་ས་ཆ་དེ་ཆེ་ཡོད་རེད། ད་ག་ནང་བཞིན་ཉི་ཧོང་། ཉི་ཧོང་གི་ས་ཆ་དང་བསྡུར་བ་ཡིན་ན་ལྡབ་བརྒྱད་ཀྱི་ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་ཨ་ནི་ས་ཆ་དེ་ཆེ་ཡོད་རེད། ས་གི་ད་ས་ཁོངས་ཆེ་ཡོད་རེད་བ། ད་ག་ནང་བཞིན་ཡུ་རོབ་ཀྱི་ད་སྤྱིའི་གི་ས་ཁོངས་དེ་དང་བསྡུར་བ་ཡིན་ན་ང་ཚོའི་གི་བོད་དེ་1%་ལྷག་ཙམ་གྱི་འདུག་བྱས་ཨ་ནི་ཆེ་བ་ཡོད་པ་རེད་བ། དེ་འདྲའི་གི་ས་ཆ་ཆེན་པོ་དེ་ལ་ཨ་ནི་ཁྱོན་བསྡོམས་མི་འབོར་ག་ཚོད་ཡོད་ལབ་ན་མི་འབོར་ས་ཡ་6་ལྷག་ཙམ་ཅིག་ཡོད་རེད་ཞུ་ཡ་ཡིན། དེ་ལབ་དུས་དེ་ནས་ང་ཚོ་ཁ་གསལ་པོ་ག་རེ་ཧ་གོ་འདུག་ལབ་ན་ང་ཚོ་བོད་དེ་སྤྱིར་ས་ཆ་དཔེ་མི་སྲིད་པའི་རྒྱ་ཆེན་པོ་ཡོད་པ་རེད་བ། ཨ་ནི་དེ་ལ་མི་འབོར་ཉུང་ཉུང་ཡོད་ནའི་ས་ཆ་དེ་རྒྱ་ཆེན་པོ་ཡོད་པ། རྒྱལ་ཁབ་གཞན་པ་དང་འགྲན་བསྡུར་བྱས་པ་ན་དཔེ་མི་སྲིད་པའི་ཨ་ནི་བོད་ཀྱི་ས་ཆ་དེ་རྒྱ་ཆེན་པོ་ཡོད་པ་དེ་ང་ཚོ་མངོན་ཐུབ་ཀྱི་འདུག་བ། དེ་འདྲའི་གི་ས་ཆ་རྒྱ་ཆེན་པོ་ཡོད་པ་དེ་ལ་ད་ང་ཚོ་གི་བོད་ཆོལ་ཁ་གསུམ་དེ་ཨ་ནི་མ་འཛིན་སྐྱོང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་དེ་བོད་ཆོལ་ཁ་གསུམ་ཆ་དེ་འཛིན་སྐྱོང་དེ་བོད་གཞུང་དགའ་ལྡན་ཕོ་བྲང་གི་འདུག་སེ་གནང་དགོས་རེད་ཞུ་ཡ་ཡིན། ཆབ་སྲིད་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ད་ག་རེ་གི་ཐོག་ནས་ནས་ར་དེ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་གནང་དགོས་རེད་ཞུ་ཡ་ཡིན། བོད་ཁ་བ་གངས་ཅན་ལྗོངས་སུ་གནས་མཁན་གྱི་ད་བོད་མི་ཚོས་ཀྱི་ཁྱད་ཆོས་ག་འདྲ་ཞིག་ཡོད་མེད་དེ་སྤྱི་ཡོངས་ཀྱི་ཁྱད་ཆོས་དེ་ངས་ཏོག་ཙམ་ཅིག་ཞུས་པ་ཡིན་ན། རེད་བ། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་གནས་མཁན་གྱི་བོད་མི་ཚོ་དངོས་གནས་རྣམ་དཔྱོད་ལྡན་པ། རིག་པ་ག་འདྲས་གསར་གཏོད་ག་འདྲས་བྱེད་དགོས་ནས་རེད་བ། བྱེད་ཐུབ་ཡ་གི་ནུས་རྩལ་ཡོད་པ། སྒྱུ་རྩལ་ཡོད་མཁན། རེད་བ། ཨ་ནི་ལག་ཤེས་ཀྱི་ནས་ལག་ཤེས་ཀྱི་སྒྱུ་རྩལ་རེད་བ། ད་ག་ནང་བཞིན་ཤེས་བྱ་ཡོན་ཏན་གྱི་ནས་རྣམ་དཔྱོད་སྟོན་དགོས་ནས་དེ་འདྲའི་སྒྱུ་རྩལ་ཡོད་མཁན། སྙིང་སྟོབས་ཆེན་པོ། ལས་དོན་ག་འདྲ་བྱས་ནས་བྱེད་ཐུབ་མཁན། བྱེད་ཕོད་མཁན། དེ་འདྲས་ཅིག་བྱས། བློ་སེམས་དཀར་བ་ལ་ནི་རང་བཞིན་གྱི་སེམས་རྒྱུད་བཟང་པོ་ཡོད་མཁན། རེད་བ། ནག་པོའི་སྡིག་པའི་ལས་ལ་འཛེམ་མཁན་ལ་དེ་ལས་སྡུག་པ་རིགས། ད་མི་གསོད་ཁྲག་བཅོམ་རིགས་དེ་ཚོ་རིགས་ད་ཅིག་བྱས་ཆོག་ར་དེ་ཚོ་རིགས་ལ་འཛེམ་མཁན། རེད་བ། ཨ་ནི་ང་ཚོ་མི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་དེ་ཉམས་སུ་མྱོང་ཐུབ་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་དཀར་པོའི་དགེ་བའི་ལས་ལ་ཡག་འདུག་སེ་ཨ་ནི་འབད་མཁན་གྱི་ཨ་ནི་ཡ་རབས་སྤྱོད་བཟང་ལྡན་པའི་གི་ད་མི་རིགས་ཤིག་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པའི་སྤྱི་ཡོངས་ཀྱི་ཁྱད་ཆོས་རེད་བ། ད་བོད་པ་གང་ཟག་བྱེ་བྲག་པ་སོ་སོའི་གི་འཚོ་གནས་ཀྱི་ཆེད་དུ་སོ་སོའི་ལས་ཀ་གི་བྱེད་ཕྱོགས་ཀྱི་ཐད་ནས་ཨ་ནི་ཡ་མ་ཏིས་ཏིས་ཡོང་སྲིད་ཀྱི་རེད་དེ། སྤྱིར་ང་ཚོ་བོད་པའི་གི་ཁྱད་ཆོས་དེ་འདྲས་ཤིག་ཡོད་རེད་ད། སོ་སོའི་གི་ངོམ་འོས་པ་ཞིག་རེད། རེད་མ་རེད། སོང་ཙང་ང་རང་ཚོ་བོད་པའི་གི་ཁྱད་ཆོས་དེ་འདྲས་ཡོད་པ་དེ་ཨ་ནི་སློབ་མ་ཚོ་ཡིན་ནའི་རེད། སོ་སོའི་གི་ཁྱད་ཆོས་དེ་ནམ་ཡང་ཉམས་རྒྱུ་ཡོད་མ་རེད་ད། རེད་བ། རྒྱུན་གཏན་ནས་སོ་སོའི་གི་སེམས་རྒྱུད་བཟང་པོ་བྱེད་ཡ། གཞན་ལ་ཕན་མ་ཐོགས་གནོད་མ་སྐྱེལ་བྱེད་ཡ། རེད་བ། འོ་དེ་འདྲས་ང་ཚོའི་གི་རྒྱུན་གཏན་བྱུང་ན་ལག་བསྟར་བྱེད་ཐུབ་ན་དཔེ་མི་སྲིད་པའི་ཨ་ནི་གཞན་ཕན་རེད་བ། གོ་ཉིས་ཆོད་ཆགས་རེད། སོ་སོ་ལ་ཕན་པ་གཞན་ལ་ཡང་ཕན་པ་ཆགས་འདུག་གི་རེད་ཞུ་ཡ་ཡིན། ཨོ། འདི་གོང་དུ་ངེད་ཀྱིས་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་འདི་ག་རེ་གི་གཏེར་རེད་ལབ་སོང་། སྔོན་མ་སྔོན་མ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ཆུ་གི་གཏེར་རེད་ལབ་སོང་བ། ཆུ་གི་གཏེར་མཛོད། སོང་ཙང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་གཙང་པོ་ཡོད་རེད་བ། གཙང་པོ་དཔེར་ན་འབྲི་ཆུ་ལྟ་བུ་ཆ་མཚོན་པ་ཡིན་ན་བོད་ནང་གི་གཙང་པོ་རིང་ཤོས་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་འདི་ཕར་འཛམ་གླིང་ནང་ལ་བསྡུར་བ་ཡིན་ན་ཨ་ནི་འཛམ་གླིང་ནང་གི་གཙང་པོ་རིང་ཤོས་གསུམ་པ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྨ་ཆུ་ལྟ་བུ་ཆ་མཚོན་པ་ཡིན་ན་རྨ་ཆུ་དེ་ཨ་ནི་བོད་ནང་གི་གཙང་པོ་རིང་ཤོས་ཨང་གཉིས་པ་དེ་བྱས། རེད་བ། ཨ་ནི་འདི་འཛམ་གླིང་ནང་ལ་ཕར་བསྡུར་བ་ནི་གཙང་པོ་ཨང་རིང་ཤོས་དྲུག་པ་དེ་ཆགས་བསྡད་ཡོད་རེད་ཞུ་བ་ཡིན། སོང་ཙང་འདི་ལ་དེ་ང་རང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་གཙང་པོ་རེད་བ། ཨ་ནི་རི་ཆུ་མཚོ་གསུམ་ཡོད་པ་དེ་དེ་ནས་མངོན་ཐུབ་ཀྱི་འདུག་བ། ཨོ་ད་བོད་ཀྱི་གནམ་གཤིས་རེད་བ། ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གནམ་གཤིས་ཀྱི་སྐོར་འདུག་སེ་མར་བཤད་ཀྱི་ཡིན་ད་རེད་བ། ད་སྤྱིར་བཏང་གི་ཆ་ནས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཙམ་མ་རེད། རྒྱལ་ཁབ་མང་པོ་ཞིག་ལ་ད་དེང་སང་གནམ་གཤིས་དེ་འགྱུར་བ་ལོ་རེ་ནས་ལོ་རེ་རེད་བ། འགྱུར་བ་མ་འདྲ་མ་འདྲ་ཐེབས་འགྲོ་གི་རེད་བ། སོང་ཙང་ད་ང་རང་ཚོ་བོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་བོད་ཀྱི་ལོ་རེ་གི་ཆ་སྙོམས་ཀྱི་འདུག་སེ་དྲོད་ཚད་ཅིག་རེད་བ། དེ་སེལ་ཤི་ཡས་ཌིག་རི་1་འདྲ་བོ་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ནས་མར་ནམ་དུས་གཞི་བཟུང་བྱས་བྱས་ངས་མར་འགྲེལ་བཤད་བྱེད་ཀྱི་ཡིན་ད། ཨོ། སྤྱི་ཟླ་3་གྱི་རིང་དྲོད་གྲང་སྙོམས་པ། སྤྱི་ཟླ་ལབ་དུས་ནམ་དུས་དཔྱིད་ཀ། དཔྱིད་ཀའི་གི་ཟླ་བ་3་དེ་ག་རེ་ཆགས་འདུག་ལབ་ན། ཟླ་བ་3་པ། ཨ་ནི་བོད་ཟླ་3་པ་དང་4་པ་5་པ་དེ་ལ་ཡ་ཨ་ནི་སྤྱི་ཟླ་3་ཆགས་འདུག་ར། དཔྱིད་ཀའི་ཟླ་བ་3་དེ། དེའི་རིང་ལ་ཡ་ཨ་ནི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་གནམ་གཤིས་དེ་དྲོད་གྲང་དེ་མཉམ་པོ་བྱས། རེད་བ། ཨ་ནི་རིམ་བཞིན་ག་རེ་བྱེད་ལབ་ན་ཨ་ནི། ས་ཆུ་དེ་ཚོ་དྲོ་རུ་དྲོ་རུ་བྱས་བྱས་འདུག་སེ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ད་ནམ་དུས་དཔྱིད་ཀ་རྗེས་ལ་ཨ་ནི་ནམ་དུས་ག་རེ་ཆགས་ཀྱི་རེད། དབྱར་ཁ་ཆགས་ཀྱི་རེད་བ། དབྱར་ཟླ་3་གྱི་རིང་གནམ་གཤིས་དྲོ་ལ་ཆར་ཆུ་དུས་ལྟར་བབས། རེད་བ། དབྱར་ཁའི་གི་ཟླ་བ་3་དེ་ག་རེ་ཆགས་ཀྱི་ལབ་ན་བོད་ཟླ་6་པ་7་པ་8་པ་དེ་ཆགས་བསྡད་ཀྱི་རེད། སོང་ཙང་དེའི་སྐབས་སུ་ཨ་ནི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གནམ་གཤིས་དེ་དྲོ་པོ། རེད་བ། ཨ་ནི་ཆར་པ་དེ་ཚོ་དུས་ཐོག་ལ་བབས་ཀྱི་རེད། རེད་བ། སོང་ཙང་ཨ་ནི་དབྱར་ཁའི་གི་ད་དུས་སུ་ང་ཚོ་དམིགས་བསལ་གྱི་ཨ་ནི་དབྱར་ཁའི་ཟླ་བ་6་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ཆ་མཉམ་གྱི་དྲོད་ཚད་དེ་སེལ་ཤི་ཡས་ཌིག་རི་17་བྱས། རེད་བ། ད་ལོ་རེའི་གི་ཨ་ནི་དབྱར་ཁའི་ཆ་སྙོམས་ཀྱི་ད་དྲོད་ཚད་ཤོར་རེད་བ། དེ་ཨ་ནི་སེལ་ཤི་ཡས་ཌིག་རི་7་དང་ཚེག་5་ཆགས་བསྡད་ཀྱི་འདུག་ད་དབྱར་དུས་སྐབས་སུ་ལ་ཞོགས་པ་ཉི་མ་མ་ཤར་གོང་ལ་ཨ་ནི་དེ་གི་དྲོད་ཚད་དེ་སེལ་ཤི་ཡས་ཌིག་རི་3་བྱས། ཨ་ནི་ད་ཉིན་གུང་དེ་ད་གནམ་གཤིས་ཚ་ཤོས་འགྲོ་གི་རེད་བ། སོང་ཙང་དེའི་སྐབས་སུ་ལ་ཨ་ནི་སེལ་ཤི་ཡས་ཌིག་རི་27་ཆགས་ཀྱི་འདུག་ད་དེ་ཚ་བ་ཡར་འཕར་བའི་དུས་རེད་བ། ད་ནང་བཞིན་ཕྱི་དྲོ་མར་ཉི་མ་ནུབ་འགྲོ་བའི་སྐབས་སུ་ལ་ཨ་ནི་རིམ་བཞིན་ཚ་བ་མར་ཉུང་རུ་འགྲོ་གི་འདུག་ཞུ་ཡ་ཡིན། ད་ལོ་མ་དེ་ལ་གཟིགས་གནང་དང་། ཤིང་སྡོང་གི་ལོ་མ་དེ་ལ་ཨ་ནི་ནམ་དུས་ག་རེ་ཡིན་པ་འདྲ་བོ་འདུག་སྟོན་ཁ་རེད་བ། ད་ནམ་དུས་སྟོན་ཁའི་སྐབས་སུ་ལ་ཨ་ནི་ང་ཚོ་བོད་ཀྱི་གནམ་གཤིས་ག་འདྲ་ཡོད་མེད་ལྟ་གིན་ད་རེད་བ། སྟོན་ཟླ་3་གྱི་རིང་འབྲུ་སྣ་དང་ཤིང་ཏོག་རིགས་ཀྱི་འབྲས་བཟང་སྨིན་པར་འགྱུར། རེད་བ། སོང་ཙང་ད་སྟོན་ཁའི་གི་ཟླ་བ་3་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་ཟླ་བ་9་པ་10་པ་11་ཆགས་བསྡད་ཡོད་རེད་བ། དེའི་སྐབས་སུ་ལ་ཨ་ནི་ཞིང་པ་ཚོས་ཀྱི་ད་འབྲུ་སྣ་བཏབ་ཡོད་རེད་བ། འབྲུ་སྣ་ནང་ནས་འབྲས་རིགས་ཚང་མ་སྲན་མ་གི་རིགས་ཚང་མ་ད་འབྲུ་སྣ་ནང་འབྲུ་སྣའི་ཁོངས་སུ་གཏོགས་ཀྱི་རེད་བ། ད་ག་ནང་བཞིན་གྱི་ཤིང་ཏོག་ཀུ་ཤུ་རེད། ལི་རེད། རེད་བ། ཚ་ལུ་མ་དེ་ཚོའི་གི་རིགས་དེ་ལ་ག་རེ་ཡོད་རེད་ལབ་ན་ཨ་ནི་འབྲས་བུ་ཡང་སྨིན་པའི་གི་དུས་ལ་རེད། རེད་བ། སོ་ནམ་པ་ཚོ་ཨ་ནི་བཙས་མ་བརྔ་བའི་དུས་ལ་ཆགས་བསྡད་ཡོད་རེད་བ། ད་སྐབས་དེ་དུས་རོ་ཞེ་ན་བོད་ཀྱི་གནམ་གཤིས་ག་འདྲ་ཡོད་ལབ་ན་ཨ་ནི་དྲོད་གྲང་སྙོམས་པོ་རོ་ཞེ་རེད་བ། དབྱར་ཁ་ནང་བཞིན་གྱི་ཚ་བ་ཚ་བོ་ཡང་མིན་པ། རེད་བ། ཡང་དགུན་ཁ་ནང་བཞིན་གྲང་མོ་ཡང་མིན་པ། ཡིན་ན་ཡང་ད་དགུན་ཁ་སླེབས་ལ་ཉེ་བ་བ་སོང་ཙང་ཨ་ནི་དེའི་ཞིག་གི་བ་དབྱར་ཁ་ལས་གྲང་བ་བྱས། དེ་འདྲས་ཞིག་ཡོད་རེད་ཞུ་ཡ་ཡིན། པར་དེ་ལ་གཟིགས་གནང་དང་། དེ་ནམ་དུས་ག་རེ་གི་པར་འདྲ་བོ་འདུག་ཨོ། དགུན་ཁ་རེད་བ། སོང་ཙང་ད་དགུན་ཁའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོད་ཀྱི་ས་ཁུལ་ཕལ་ཆེ་བ་རེད་བ། མང་ཆེ་བ་དེ་ཨ་ནི་དགུན་ཟླ་3་གྱི་རིང་ཁ་བ་བབས་ལ་གྲང་ངར་ཆེ་བ་འགྱུར་འགྲོ་གི་རེད་ད་རེད་བ། མ་ཟད་ཨ་ནི་སོ་སོའི་གི་གཡས་གཡོན་དུ་ཡོད་པའི་གཙང་པོ་རེད། རྒྱུག་ཆུ་རེད། འཁྱིལ་ཆུ་ཕལ་མོ་ཆེ་ག་རེ་ཆགས་འགྲོ་ལབ་ན་ཨ་ནི་འཁྱགས་རོམ་ཆགས་ཡག་གི་དུས་ལ་སླེབས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ད་དཔེ་མི་སྲིད་མཁའ་རླུང་གྲང་མོ་ཡོད་དུས་ཆུ་ཚང་མ་འཁྱགས་རོམ་ཆགས་འགྲོ་གི་རེད་བ། ཨ་ནི་དམིགས་བསལ་གྱི་ད་བོད་ཟླ་2་པ་རེད་བ། བོད་ཟླ་2་པ་རུ་ཆ་མཚོན་པ་ན་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་གི་ཁུལ་ལ་ཡ་ཨ་ནི་སྤྱིར་ད་བོད་ཟླ་2་པའི་ནང་ལོགས་ལ་ཡ་ཨ་ནི་ཆ་སྙོམས་ཀྱི་དྲོད་ཚད་དེ་ཨ་ནི་སེལ་ཤི་ཡས་ཌིག་རི་ཀླད་ཀོར་ཆགས་འགྲོ་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་ཟླ་ད་ལྟ་དགུན་ཟླ་3་ཅིག་རེད་བ། དགུན་ཟླ་3་དེ་སྤྱིར་བཏང་བརྩི་ཡ་དེ་སྤྱི་ཟླ་12་བྱས་ཨ་ནི་དང་པོ་གཉིས་པ་བརྩི་གི་རེད་བ། སོང་ཙང་དེའི་སྐབས་སུ་ལ་ད་བོད་ལ་གྲང་ངར་ཆེ་ཤོས་ཀྱི་དུས་ཅིག་ཆགས་བསྡད་ཀྱི་རེད་ཞུ་ཡ་ཡིན། ཨ་ནི་དགུན་ཁའི་སྐབས་སུ་ལ་རེད་བ། ད་འབྲོག་ གཅིག་གི་འབྲོག་པ་ཚོ་ནས་རེད། དེ་མིན་ད་ང་རང་ཚོ་བོད་ག་བ་གང་ཅི་ཅིག་གནས་མཁན་ཚོ་ནས་གོས་དྲོ་པོ་གྱོན་པ་རེད་བ། སེམས་ཅན་ཚོ་ནས་ད་ཐག་རིང་པོ་ཡ་རི་ལ་བཏང་གི་མ་རེད། ས་དམའ་ས་ལ་མར་བབས་ཀྱི་རེད་བ། གང་ཡིན་ཟེར་ན་གངས་མང་པོ་བབས་དུས་ནི་གྲང་ངར་གངས་ལ་ད་རི་མགོ་ལ་ནི་དཔེ་མི་སྲིད་པའི་གྲང་མོ་ཡོད་རེད་བ། མཁའ་རླུང་གྲང་མོ་ཡོད་པ་སོང་ཙང་མར་བབས་བྱས་ནི་བོད་མི་ཚོ་ནས་གོས་དྲོ་པོ་གྱོན། གོས་མཐུག་པོ་གྱོན་ཡག་གི་དུས་དེ་སླེབས་བསྡད་ཀྱི་རེད་ཞུ་ཡ་ཡིན། སོང་ཙང་ད་སྤྱིར་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་ཨ་ནི་གནམ་གཤིས་ད་དུས་བཞི་གི་གནམ་གཤིས་དེ་ལ་ཨ་ནི་འགྱུར་ལྡོག་རེད་བ། འགྱུར་ལྡོག་གི་ད་ཁྱད་པར་ཆེན་པོ་ཡོད་རེད་ཞུ་ཡ་ཡིན། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རེད་བ། ད་ང་ཚོ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་འདུག་སེ་ངོས་འཛིན་ཞུ་ཡིན་ད་རེད་བ། དང་པོ་དེ་ལ་ང་ཚོ་ཁྱིམ་མཚེས་ལབ་ན་ག་རེ་ལབ་ཡོད་རེད། དེ་དོན་དག་དེ་ཨ་ནི་ང་ཚོས་མར་ཚིག་གནད་ཆེ་འདྲ་འདྲ་བྱས་པ་ཡིན་ན། ཁྱིམ་མཚེས་ལབ་དུས་སྤྱིར་སོ་སོའི་ཁྱིམ་ཚང་འདྲ་བོ་བྱས་ན་ཁྱིམ་ཚང་དེ་ཉེ་འཁོར་ལ་ཡོད་པའི་གི་ཨ་ནི་ཁྱིམ་གྲོགས་དེ་ཚོ་ལ་ཁྱིམ་མཚེས་ལབ་ཀྱི་རེད་བ། སོང་ཙང་ད་ཕར་རྒྱལ་ཁབ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་གི་ཐག་ཉེ་བའམ་ཉེ་འགྲམ་ལ་ཡོད་པའི་གི་རྒྱལ་ཁབ་དེ་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཟེར་ལབ་ཡོད་རེད་བ། སོང་ཙང་ད་ང་ཚོ་དེའི་ས་བཀྲ་དེ་ལ་གཟིགས་གནང་དང་རེད་བ། ས་བཀྲ་དེའི་ཐོག་ལ་ཡང་ཨ་ནི་དབུས་ལ་ད་ལྟ་དེ་ཚོན་དཀར་པོ་ཡོད་པ་དེ་ཨ་ནི་སུའི་གི་རྒྱལ་ཁབ་སུའི་ས་བཀྲ་རེད། བོད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་རེད་བ། སོང་ཙང་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ང་ཚོའི་བོད་ཁ་བ་གངས་ཅན་ལྗོངས་ཀྱི་ཡོད་པའི་གི་ཉེ་འཁོར་གྱི་ཨ་ནི་རྒྱལ་ཁབ་ཚང་མ་ང་ཚོ་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དཔེར་ན། ཐའི་ལེན་རེད་དོ། ཐའི་ལེན་དེ་ད་ང་ཚོ་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད། རེད་བ། ད་ག་ནང་བཞིན་གྱི་རྒྱ་གར། ད་ང་རང་ཚོ་ད་ལྟ་བཙན་བྱོལ་དུ་གནས་ས། ཨ་ནི་འདུག་སེ་ང་ཚོ་དཀའ་ངལ་ཅིག་འཕྲད་རེད། ད་ང་ཚོ་1949གཡས་གཡོན་ནས་ཨ་ནི་བོད་རྒྱ་དམག་གིས་ད་ང་ཚོ་བོད་དེ་བཙན་འཛུལ་བྱས་ནས་ང་ཚོ་ཨ་ནི་བཙན་འཛུལ་འོག་ལ་ཡ་ཨ་ནི་རྦད་དེ་བསྡད་མ་ཐུབ་བྱས་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་སུ་ལ་ཨ་ནི་རྒྱ་གར་གྱིས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་རོགས་པ་བྱས་པ་རེད་བ། དེ་རྒྱ་གར་བྱས། ད་ག་ནང་བཞིན་གྱི་ང་ཚོ་བཙན་འཛུལ་བྱེད་མཁན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་སུ་རེད་ཤག་རྒྱ་ནག་རེད་བ། སོང་ཙང་དེ་ནས་ང་ཚོའི་ས་བཀྲ་འདི་ངོས་ནས་ང་ཚོ་ག་རེ་ཁ་གྲག་གི་འདུག་ང་རང་ཚོ་བོད་དེ་གནའ་སྔ་མོ་ནས་རང་དབང་ལྡན་པའི་རྒྱལ་ཁབ་ཅིག་རེད་བ། རྒྱ་མི་གི་མངའ་ཁོངས་མ་ཡིན་པ། བོད་ལབ་དེ་རྒྱལ་ཁབ་རེད་བ། ཡོད་པ་གང་ཞིག་ལ་དེ་ལ་ཡང་ཁོ་རང་གི་རྒྱལ་ཁབ་ཡོད་པའི་གི་ངོས་འཛིན་གྱི་ཨ་ནི་ས་བཀྲ་ཡང་ཡོད་པ། དེ་ད་དེ་ནས་མངོན་ཐུབ་འདུག་བ། སོང་ཙང་རྒྱ་ནག་འདི་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་རེད་མ་གཏོགས་བོད་དེ་རྒྱ་ནག་གི་མངའ་ཁོངས་ནམ་ཡང་མ་རེད། རེད་བ། འདི་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་རེད། ཁྱིམ་མཚེས་རྒྱལ་ཁབ་འདི་གིས་ཨ་ནི་ང་ཚོ་ལ་ཡ་ད་བཙན་འཛུལ་བྱས་པ་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་སོག་པོ། སོག་པོ་དེ་ཡང་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད། རེད་བ། ད་སོག་པོ་བྱས། ད་ག་ནང་བཞིན་གྱི་ཨ་ནི་ཤར་ཏུར་ཀི་སི་ཐན་རེད་བ། ཤར་ཏུར་ཀི་སི་ཐན་དེ་ང་ཚོ་བོད་ཀྱི་ད་བྱང་ཕྱོགས་སུ་རེད་བ། ད་ལྟ་སོག་པོ་དང་ཨ་ནི་ཤར་ཏུར་ཀི་སི་ཐན་དེ་ང་ཚོ་བོད་ཀྱི་བྱང་གི་ཕྱོགས་ལ་གནས་འདུག་བ། བྱས་ཙང་འདི་ཚང་མ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་བྱས། རེད་བ། དེའི་རྗེས་ལ་པ་ཀི་སི་ཐན་རེད་བ། སྔོན་མ་ཡིན་ན་ད་རྒྱ་གར་རང་བཙན་ལྡན་པའི་སྐབས་སུ་ལ་ཨ་ནི་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གཅིག་རེད་བ། ཕྱིས་སུ་ཨ་ནི་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཨ་ནི་ཁོ་གཉིས་ཕྱོགས་གཉིས་སུ་གཡོལ་ཙང་ཨ་ནི་པ་ཀི་སི་ཐན་དེ་རེད། དེ་ཡིན་ནི་དེ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་བང་ལ་དེཤ་རེད་བ། བང་ལ་དེཤ་དེ་ང་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་རེད། རེད་བ། དེ་ནས་འབར་མ། འབར་མ་ཡང་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ནས་ཐག་ཉེ་ཤོས་གཅིག་བལ་ཡུལ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་འབྲུག་འབྲུག་ཡུལ་དེ་ཡང་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཁྱིམ་མཚེས་རྒྱལ་ཁབ་རེད། སོང་ཙང་ད་ལྟ་ངེད་ཀྱི་ས་བཀྲའི་ངོས་ལ་སྟོན་པ་དེ་ཚོ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་རེད་བ། ད་དེ་1959སྔོན་ད་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་པའི་གོང་དུ་ཨ་ནི་ང་ཚོ་བོད་ཀྱི་ཤར་ལྷོ་ནུབ་བྱང་གི་མཐའ་མཚམས་སུ་ཆགས་པའི་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དཔེ་མི་སྲིད་པའི་ད་ལེགས་བྱང་ལབ་དུས་དཔེ་མི་སྲིད་པའི་ད་ཕར་ཚུར་ལེགས་བྱང་དང་ཨ་ནི་དཔལ་འབྱོར་རེད། ཆོས་ལུགས་རེད། སྲིད་དོན་རེད། དེ་འདྲའི་གི་ཐོག་ལ་ཡང་དཔེ་མི་སྲིད་འབྲེལ་བ་དམ་ཟབ་ཡོད་པ་ཅིག་མཛའ་མཐུན་གྱི་གྲོགས་པོ་ལྟ་བུ་ཞིག་ཡིན་པ་དེ་འདྲའི་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ད་ལྟ་ས་བཀྲ་ཞིག་འདུག་འདི་ག་རེ་རེད་ཤག་ད་འདི་ས་བཀྲ་འདི་ག་རེ་རེད་ལབ་ན། ཨ་ནི་1959གི་ལོ་གི་ཨ་ནི་རྗེས་ལ་ཡ་ད་ལྟ་རྒྱ་ནག་གིས་ད་ང་རང་ཚོ་བོད་དེ་བཙན་འཛུལ་བྱས་པ་རེད་བ། བཙན་འཛུལ་བྱས་ནས་ཨ་ནི་ཁོ་རང་ཚོ་གིས་ད་ང་རང་ཚོ་བོད་མི་ཚོ་ད་བོད་མི་ཡོད་དོ་ཅོག་ལ་ཨ་ནི་དཔེ་མི་སྲིད་པའི་ཨ་ནི་ཁག་པོ་བཟོས་བྱས་རེད་བ། དཔེར་ན་ང་རང་ཚོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་བོད་མི་མང་པོ་ཞིག་ཏུ་བཙན་བྱོལ་དུ་ཚུར་ཕེབས་དགོས་བྱུང་ཡོད་རེད་ལ། ཨ་ནི་རྒྱ་ནག་གི་སྲིད་དབང་གི་འཛིན་སྐྱོང་དབང་ཆ་རེད་བ། བདག་འཛིན་དེ་ཁོ་རང་ཚོ་གིས་བྱས་བྱས། ཨ་ནི་བོད་དུ་སྔར་ཡོད་པའི་ཆོལ་ཁ་གསུམ་གྱི་ཨ་ནི་འཁོད་པའི་གི་ས་བཀྲ་དེ་ཡང་ཁོ་རང་ཚོ་གིས་ཆེད་མངགས་ནས་ཨ་ནི་ཞིང་ཆེན་ལྔ་ལ་བགོས་བཞག་ད་ཞིང་ཆེན་ལྔ་བགོས་བཞག་རྒྱུ་ཁོ་ཚོའི་དགོས་པ་དེ་ག་རེ་རེད་ཆགས་བསྡད་ཡོད་ལབ་ན། དང་པོ་དེ་ཀན་སུའུ་ཞིང་ཆེན་བྱས། རེད་བ། མཚོ་སྔོན་ཞིང་ཆེན། བོད་རང་སྐྱོང་ལྗོངས་དེ་ཨ་ནི་སི་ཁྲོན་ཞིང་ཆེན་དང་ཨ་ནི་ཡུན་ནན་ཞིང་ཆེན་ལ། ད་དེ་ཁོ་རང་ཚོ་གི་རྒྱ་ནག་གི་འདུག་སེ་མ་ཨ་ནི་ཞིང་ཆེན་ལྔ་ལ་བགོས་པ་དང་། ད་ག་ནང་བཞིན་རྫོང་འདྲ་བོ་བྱས་ན་159། དགོངས་དག 155ལ་འདུག་སེ་མ་དབྱེ་བྱས་ཁོ་ཚོས་ཀྱི་འདུག་སེ་ད་བཀའ་བཙན་དབང་བྱས་བྱས་རེད་བ། ཆེད་མངགས་ནི་གཅིག་གི་བོད་ཀྱི་མིང་དེ་མཛད་ཡ་དང་བོད་དེ་ད་ཁོ་ཚོ་གི་ཆ་ཤས་རེད་ལབ་ནས་ང་ཚོ་ལ་ད་བཙན་བཀའ་བྱས་ནས་དུས་ཚོད་བཞག་རྒྱུ་དེ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨོ་ད་ཡིན་པ་ཡིན་ནའི་ང་རང་ཚོ་བོད་པ་ཚོས་རེད་བ། ང་རང་ཚོ་གི་ག་དུས་ནས་ག་རེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་མི་རིགས་རེད། རེད་བ། སོང་ཙང་ང་རང་ཚོ་ལ་ང་རང་ཚོ་གི་ཨ་ནི་ཁྱད་དུ་འཕགས་པའི་བོད་ཀྱི་ས་བཀྲ་དེ་ད་བོད་མདོ་དབུས་ཁམས་གསུམ་གནས་པའི་གི་ས་བཀྲ་དེ་ཆགས་བསྡད་ཡོད་རེད་ལ། དེ་ཡང་1949རེད་བ། སྔོན་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་གོང་ལ་ཡ་ཨ་ནི་ང་རང་ཚོ་བོད་ད་ལྟ་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་གྲུབ་པའི་གི་ད་ཆོས་ལྡན་རྒྱལ་ཁབ་ཅིག་གི་འདུག་སེ་ངོ་བོ་འདི་ཆགས་བསྡད་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་གི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་སྐབས་སུ་ནས་ཨ་ནི་རྒྱལ་ཁབ་དེ་ཨ་ནི་སྲིད་དབང་འཛིན་སྐྱོང་གནང་དགོས་རེད་ཞུ་ཡ་ཡིན། དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད་ལ། ང་རང་ཚོ་བོད་ཀྱི་ས་བཀྲ་གཅིག་རྣམ་པ་ཚོ་གི་མདོ་དབུས་ཁམས་གསུམ་གྱི་ས་བཀྲ་དེ་སེམས་ལ་ངེས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ད་འདི་ང་རང་ཚོ་བོད་ཅིག་རྒྱལ་ཁབ་ཅིག་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ལ་དང་པོ་སོ་སོའི་རྒྱལ་ཁབ་དེ་གི་ས་ངོས་འཛིན་བྱས་ཏེ་གལ་ཆེན་པོ་ར། དེ་ནང་གནས་མཁན་གྱི་མི་རིགས་དེ་གི་སྐད་དེ་ང་རང་ཚོ་བོད་སྐད་ཆགས་བསྡད་ཡོད་རེད་ལ་ར། ཡི་གེ་དེ་ང་ཚོ་བོད་ཡིག་ཆགས་བསྡད་ཡོད་རེད། ཨ་ནི་དེ་ང་རང་ཚོ་རྒྱ་མི་དང་རྦད་དེ་ཐ་དད་ཡིན་པ་དེ་སྐད་དང་ཡི་གེ་རེད། ས་བརྒྱུད་ནས་ནི་ར་འཕྲོད་ཐུབ་ཀྱི་རེད་བ། སོང་ཙང་དེ་ངེད་ཚོ་སེམས་ལ་ངེས་དགོས་ཡ་དེ་འདི་ཆགས་བསྡད་འདུག་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་འཆད་ཁྲིད་དེ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་བར་བཀའ་དྲིན་ཆེ།